ད་ཚོད་ལ་ང་ལྷ་སར་བསྡད་ཀྱི་ཡོད། ལོ་སྔོན་མ་ད་ཚོད་ལ་ང་ལྷ་སར་བསྡད་ཀྱི་ཡོད། This time last year, I was living in Lhasa. This time last year, I was living in Lhasa. 去年这个时候，我住在拉萨。 去年这个时候，我住在拉萨。 ཨ་རུ། ངས་ང་རང་གི་མཛུ་གུ་གཏུགས་སོང་། ཨ་རུ། ངས་ང་རང་གི་མཛུ་གུ་གཏུགས་སོང་། Ow, I've cut my finger. Ow, I've cut my finger. 哦，我割破了手指。 哦，我割破了手指。 ཁོང་གིས་ང་ལ་ཁོ་རང་གི་མིང་ལབ་བྱུང་། ཡིན་ནའི་ངས་བརྗེད་ཚར་འདུག་ཁོང་གིས་ང་ལ་ཁོ་རང་གི་མིང་ལབ་བྱུང་། ཡིན་ནའི་ངས་བརྗེད་ཚར་འདུག་He told me his name, but I've forgotten it. He told me his name, but I've forgotten it. 他告诉了我他的名字，但我忘记了。 他告诉了我他的名字，但我忘记了。 མོ་རང་ད་ག་བསྡད་འདུག་མོ་རང་ཕྱི་ལ་ཕྱིན་མ་སོང་། མོ་རང་ད་ག་བསྡད་འདུག་མོ་རང་ཕྱི་ལ་ཕྱིན་མ་སོང་། She is still here. She hasn't gone out. She is still here. She hasn't gone out. 他还在这里，他没有出去。 他还在这里，他没有出去。 ངའི་སྟུ་པས་རྙེད་ཀྱི་མི་འདུག་ཁྱེད་རང་གིས་མཐོང་བྱུང་ངས། ངའི་སྟུ་པས་རྙེད་ཀྱི་མི་འདུག་ཁྱེད་རང་གིས་མཐོང་བྱུང་ངས། I can't find my bag. Have you seen it? I can't find my bag. Have you seen it? 我找不到我的包，你看到了吗？ 我找不到我的包，你看到了吗？ ཁྱེད་རང་ལྟོགས་ཀྱི་འདུག་གས། མི་འདུག་ངས་ད་ལྟ་ཉིན་གུང་ཁ་ལག་བཟས་པ་ཡིན། ཁྱེད་རང་ལྟོགས་ཀྱི་འདུག་གས། མི་འདུག་ངས་ད་ལྟ་ཉིན་གུང་ཁ་ལག་བཟས་པ་ཡིན། Are you hungry? No, I've just had lunch. Are you hungry? No, I've just had lunch. 你饿了吗？不，我刚吃过午饭。 你饿了吗？不，我刚吃过午饭。